བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་27་དང་། ཕྱི་ལོ་2015་ལོའི་ཟླ་བ་8་པའི་ཚེས་11་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་མཁན་བསྟན་འཛིན་འཆི་མེད་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་ནུས་པ་ཐམས་ཅད་ཤེས་ཡོན་ཐོག་ལ་སྤུངས་ནས་རྩ་དོན་རྩོད་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་ཤེས་རིག་ལས་ཁུངས་ཀྱིས་ཐེངས་དང་པོ་གོ་སྒྲིག་གནང་བའི་བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐོག་ལ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་གཅན་གཟན་གྱི་པགས་རིགས་གྱོན་དགོས་པའི་བཙན་བཀའ་བཏང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བསྩལ་བའི་བཀའ་སློབ་རྣམས་ཕྱོགས་སྒྲིག་བྱས་པའི་དེབ་ཆུང་ཞིག་བཏོན་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་རྡ་ཤོད་བོད་ཁྱིམ་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉིན་གསུམ་གྱི་རིང་བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་སྐོང་ཚོགས་གནང་བ་དང་། ཕ་མའི་ཚོགས་ཆེན་དེ་བཞིན་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། ཚོགས་ཆེན་དེའི་སྟེང་བོད་མིའི་འདུས་སྡོད་ས་གནས་43་ནས་ཕ་མ་ཁྱོན་བསྡོམས་250་ཚོགས་ཞུགས་གནང་འདུག་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས། ནང་སྲིད་དྲུང་ཆེ་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས། དེ་བཞིན་སམ་བྷོ་ཊ་བོད་སློབ་སྤྱི་ཁྱབ་འགན་འཛིན་དང་བོད་ཁྱིམ་སྤྱི་ཁྱབ་འགན་འཛིན་སོགས་ཕེབས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་དོན་ཚན་བཞིའི་ཐོག་གསུང་བཤད་གནང་བ་ནི། དང་པོར་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཤེས་ཡོན་དེ་ཅིའི་ཕྱིར་གལ་ཆེར་འཛིན་གྱི་ཡོད་པ། གཉིས་པ། ཤེས་ཡོན་དེ་ག་རེ་བྱས་ནས་གལ་ཆེན་པོ་ཡིན་པ་དང་། གསུམ་པ། ཕྲུ་གུའི་ཤེས་ཡོན་གོང་འཕེལ་གཏོང་རྒྱུར་ཕ་མས་འགན་འཁུར་ཇི་ལྟར་བླང་དགོས་པ། བཞི་པ། ཕྱོགས་ཚང་མས་མཉམ་རུབ་ཐོག་ནས་གནང་རྒྱུ་ཇི་ཡོད་བཅས་ཀྱི་ཐོག་ཞིབ་ཕྲ་ངོ་སྤྲོད་གནང་ཞིང་། ད་བར་འཛིན་སྐྱོང་ནས་སློབ་ཕྲུག་གི་ཤེས་ཡོན་གོང་མཐོར་གཏོང་རྒྱུར་དམིགས་ཏེ། དགེ་ལས་སློབ་ཕྲུག་བཅས་པར་དུས་ནས་དུས་སུ་ཟབ་སྦྱོང་དང་སློབ་ཡོན་གྱི་མཐུན་རྐྱེན་སྦྱོར་བཞིན་ཡོད་པ་དེ་མཚུངས་ཀྱིས། ཕ་མའི་ངོས་ནས་ཁུར་མཉམ་ལེན་བྱས་པ་བརྒྱུད། མ་འོངས་རྩ་དོན་ལ་ཕན་པའི་འགོ་ཁྲིད་ཧྲ་ཐག་ཐག་ཞིག་བཟོ་རྒྱུར་འགན་འཁུར་ཆེ་ཙམ་བླང་དགོས་པའི་ལམ་སྟོན་གསུང་བཤད་འདི་དག་གནང་ཡོད། ད་ཤེས་ཡོན་གལ་ཆེ་ཤོས་དེ་གོང་ས་མཆོག་གིས་གསུངས་པ་དང་མཉམ་དུ་རྒྱ་ཆེ་ས་ནས་གཟིགས་པ་ཡིན་ན་ཡང་ཤེས་ཡོན་གལ་ཆེན་པོ་ཞིག་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་ཕ་མ་ཚོ་ཡིན་པ་ཡིན་ན་ཡང་ཤེས་ཡོན་ཟེར་ཡོང་དུས་སྐབས་ལ་ཨ་ནི་ད་ལྟ་ཟེར་གྱི་འདུག་བ། ཡང་སློབ་སྤྱི་དང་འགའ་ཤས་ཟེར་གྱི་འདུག་ད་ཕ་མ་ཚོ་ཡོང་གི་རེད་ས། སྤུ་གུ་ད་ལོ་རེ་རེ་སྤུ་གུ་ལོ་གསར་རྗེས་ལ་སྤུ་གུ་བཅོལ་ག་འགྲོ་དགོས་རེད་སློབ་གྲྭ་ལ། མོ་ཊ་རྫིག་པོ་ཞེ་པོ་ཁྲིད་ལས་རྔན་པ་ཏག་ཏག་བླུགས། ཀམ་པ་ལི་གསར་པ་བྱས། སྒམ་གས་གསར་པ་བྱས། ཨ་ནི་སྤུ་གུ་བཅོལ་བཞག་གི་རེད། ཟླ་བ་9་རྗེས་ལ་ཡང་གུང་སེང་དགུན་ཁ་གུང་སེང་ཆགས་ཁ་ལ་ཁ་ཡང་མོ་ཊ་རྫིག་པོ་ཞིག་ཁྲིད་ཡོང་། རྔན་པ་ཚོ་ཁྲིད་ཡོང་། སློབ་གྲྭ་ལེན་ག་ཡོང་གི་རེད་ཟེར་གི་འདུག་ཟླ་བ་9་སྤུ་གུ་དེ་བཟོ་གྲྭ་ལ་བཅོལ་བཞག་པ་ནང་བཞིན་བཅོལ་བཞག་ཨ་ནི་ཁོ་གོ་ཡ་ཚོར་ཡ་མེད་པ་ཆགས། ད་ཁོ་ཅ་ལག་ཡིན་པ་ནི་བཟོ་གྲྭ་ལ་ཕྱིན་གྱི་གཅིག་བཟོ་ལྟ་བཟོ་ཡ་ཡོད་རེད་བ་ད། ད་ནི་སྤུ་གུ་ཡིན་དུས་སྐབས་ལ་སྤུ་གུ་ལ་ཕ་མ་གི་བརྩེ་བ་དང་ཕ་མ་གི་དོ་སྣང་དང་ཕ་མ་གི་འབྲེལ་བ་དེ་མེད་པ་ཡིན་པ་ཡིན་ན། རང་བཞིན་གྱི་སྤུ་གུ་སེམས་ཤུགས་ཆག་པ་ཡོང་སྲིད་ཀྱི་རེད། སྤུ་གུ་འཐོམ་པ་ཡོང་སྲིད་ཀྱི་རེད། སྤུ་གུ་ཁོ་རང་སེམས་པ་སྐྱོ་བའི་ཉིན་མོ་ཡོང་སྲིད་ཀྱི་རེད། དགའ་བའི་ཉིན་མོ་ཡོང་སྲིད་ཀྱི་རེད། འདི་གས་ཚང་མ་ཕ་མ་མཉམ་དུ་བཀའ་མོལ་གནང་བའི་ཐོག་ནས། ཨ་ནི་ཁོ་སོ་སོ་སྤུ་གུ་ལ་ཡར་རྒྱས་འགྲོ་ཡ་གི་གཞི་ཅིག་ཡོང་གི་རེད་བ། དེ་ཡིན་དུས་གང་ལྟར། བཀའ་ཤག་ཐོག་ནས་ཤེས་ཡོན་གལ་ཆེན་པོ་ཆེ་ཤོས་ཡིན་ཟེར་བྱས་རྒྱ་ཆེ་ས་ནས་གཟིགས་པ་ཡིན་ན་ཡང་དཔེར་ན། ང་ཚོའི་སྤུ་གུ་ཚོ་སློབ་སྦྱོང་ད་བཟོ་གྲྭ་ལ་བཅོལ་བཞག་པ་གཅིག་པོ་མིན་པ་བྱས་སློབ་སྦྱོང་བྱས་ཏེ་འཚོ་བ་སྐྱེལ་ཡ་གཅིག་པོ་དོན་དག་བྱེད་ཀྱི་ཡོད་མ་རེད་བ། རྩ་དོན་རྩོད་ཡ་དོན་དག་བྱེད་ཀྱི་ཡོད་རེད་བ། མ་འོངས་པའི་སོན་རྩ་མ་འོངས་རྩ་དོན་རྩོད་མཁན་སློབ་ཕྲུག་ཚོ་སྤུ་གུ་ཚོ་ཡིན་དུས་སྐབས་ལ་ད་ལྟ་རང་ནས་ཆུང་དུས་སྐབས་ནས་ཁོ་བཟོ་ལྟ་བཟོས་བྱས། ཡག་པོ་བཟོས་མ་ཐུབ་པ་ཡིན་ན་མ་འོངས་པ་ལ་ནི་ཡང་ང་ཚོའི་མ་འོངས་འགོ་ཁྲིད་སྤུས་དག་ག་ཡོང་མ་རེད་བ། འགོ་ཁྲིད་སྤུས་དག་ག་ཡོང་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དཔེར་ན་ད་ངས་ཐེངས་འགའ་ཤས་ཞུས་མྱོང་། རྣམ་པ་ཚོ་གསན་ཡོད་ཀྱི་རེད། ད་རྒྱ་ནག་མཉམ་དུ་ང་ཚོ་རྩ་དོན་རྩོད་དགོས་ཀྱི་བདེན་པ་ང་ཚོ་ལ་ཡོད་རེད། ཐུག་ས་དེ་རྒྱ་ནག་རེད། ད་རྒྱ་ནག་གི་མི་འབོར་དང་བོད་པའི་མི་འབོར་གཟིགས་པ་ཡིན་ན་ང་ཚོ་བོད་པའི་མི་འབོར་ག་ཚོད་རེད། ས་ཡ་6་རེད། རྒྱ་ནག་མི་འབོར་ག་ཚོད་རེད། ཐེར་འབུམ་1་དང་ས་ཡ་300་རེད། རྒྱ་རིགས་རང་ཧན་མི་རིགས་རང་ཐེར་འབུམ་1་དང་ས་ཡ་200། ས་ཡ་གང་ལྟར་མང་ལྟར་1200་རེད། བོད་པའི་མི་འབོར་ས་ཡ་6་རེད། བརྒྱ་ཆ་ལ་བགོས་པ་ན་ག་ཚོད་རེད། ང་ཚོ་བརྒྱ་ཆ་ཕྱེད་ཀ་རེད། རྒྱ་རིགས་བརྒྱ་ཆ་99་དང་ཕྱེད་ཀ་རེད། གྲངས་ཀ་ལ་བགོས་པ་ན་བོད་པ་རེ་རེ་ལ་རྒྱ་མི་199་ཡོད་རེད། དེ་ཡིན་དུས་ས་ཡ་6་ཡོད་པའི་བོད་མི་ཚོ་གི་ནུས་པ་ཆ་ཚང་སྤུངས་དགོས་ཀྱི་ཡོད་པ་ཡིན་ན་ག་འདྲས་སྤུངས་ཀྱི་ཡིན་པ་ད། ཤུགས་ཐོག་ནས་སྤུངས་ཡ་མི་འདུག་བ། མི་རེ་རེ་199་ཁ་གཏད་བཅག་ག་འགྲོ་དགོས་རེད་བ་ད། ད་ཤེས་ཡོན་རང་ཐོག་ནས་ང་ཚོ་ནུས་སྟོབས་ཡོད་པ་ཐམས་ཅད་ཤེས་ཡོན་ཐོག་ནས་བྱས་པ་ཡིན་པ་ཡིན་ན་ཏན་ཏན་རང་གདོང་ལེན་བྱེད་ཐུབ་ཀྱི་རེད། ང་ཚོ་ཡིན་ན་བདེན་པ་རྩོད་ཐུབ་ཀྱི་རེད། ད་ག་ནང་བཞིན་བཙན་བྱོལ་ལ་འབུམ་གཅིག་དང་ཕྱེད་ཀ་ཡོད་རེད་བོད་མི། ད་ཡང་བརྒྱ་ཆ་ལ་བགོས་པ་ཡིན་པ་ཡིན་ན། རྒྱ་ནག་དང་ང་ཚོ་བཙན་བྱོལ་ལ་བགོས་པ་ཡིན་ན། གྲངས་ཀ་ལ་བགོས་པ་ཡིན་ན། བཙན་བྱོལ་ལ་ཡོད་པའི་བོད་མི་རེ་རེ་ལ་རྒྱ་མི་སྟོང་ཕྲག་བརྒྱད་བརྒྱད་ཡོད་རེད་ད། ད་བཙན་བྱོལ་ལ་ཡོད་པའི་བོད་མི་འབུམ་གཅིག་དང་ཕྱེད་ཀ་གི་ནུས་པ་ཆ་ཚང་སྤུངས་བྱས་ནུས་པ་ཆ་ཚང་བཏོན་ཐུབ་པ་ལ་ཤེས་ཡོན་སྒང་ལ་མ་རྩ་བླུགས་པའི་ཐོག་ནས་བཏོན་བྱས་སྟོང་ཕྲག་བརྒྱད་བརྒྱད་གདོང་ལེན་བྱས་བྱས་ཁ་གཏད་བཅག་ག་འགྲོ་དགོས་རེད་མ་གཏོགས་གཅིག་པས། གཞན་ཐབས་ཤེས་འདུག་བས། དེ་སོང་ཙང་ཤེས་ཡོན་གལ་ཆེན་པོ་རེད། གང་ཟེར་ན་ང་ཚོ་རྩ་དོན་རྩོད་དགོས་ཀྱི་རེད། རྩོད་པ་ལ། བདེན་པ་ང་ཚོ་ལ་ཡོད་རེད། ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ། ད་ལྟ་ཡིན་ནའི་ཡང་རྒྱ་ནག་གི་བཙན་བཟུང་འོག་ལ། རིག་གཞུང་རྩ་མེད། ཁོར་ཡུག་གཏོར་བཤིག་དཔལ་འབྱོར་དབྱེ་འབྱེད། སྤྱི་ཚོགས་དབྱེ་འབྱེད་བྱེད་ཀྱི་ཡོད་པ་ང་ཚོས་ཤེས་ཀྱི་ཡོད་རེད། འཛམ་གླིང་གིས་ངོས་ལེན་བྱེད་ཀྱི་ཡོད་རེད། འཛམ་གླིང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡིན་ནའི་ཡང་ང་རང་ཚོ་ཐོག་ནས་མར་ཐོན་ཐུབ་པ་བྱེད་དགོས་ཀྱི་ཡོད་རེད་པ། དེ་བཞིན་སྲིད་སྐྱོང་མཆོག་གིས་དེ་སྔོན་ཕྱི་ལོ་2008ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་ཤེས་ཡོན་ལ་འཐུས་ཤོར་ཆེན་པོ་ཕྱིན་ཡོད་པའི་བཀའ་སློབ་ཞིག་ཕེབས་པ་ནས་བཟུང་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་འཛིན་སྐྱོང་བཀའ་ཤག་ནས་ཤེས་ཡོན་དེ་གལ་ཆེར་འཛིན་ཏེ་དམིགས་བསལ་གྱི་ཤུགས་སྣོན་སྐྱོན་བཞིན་ཡོད་པའི་འབྲས་བུར། ཉེ་ཆར་༧གོང་ས་མཆོག་གིས་ཤེས་ཡོན་ཐོག་ཡར་རྒྱས་ཕྲན་བུ་འགྲོ་གི་ཡོད་པའི་བཀའ་སློབ་ཕེབས་ཡོད་ཅེས་དང་། བཀའ་སློབ་འདིས་འཛིན་སྐྱོང་འགོ་ལས་ཡོངས་ལ་གདེང་སྤོབས་འཕར་མ་བྱིན་ཡོད་པ་ཡང་གསུངས་ཤིང་། ཚང་མས་ད་དུང་ཡང་༧གོང་ས་མཆོག་གི་བཀའ་དགོངས་སྒྲུབ་ཐབས་དང་བོད་ནང་གི་བོད་མིའི་མངོན་འདོད་བསྒྲུབ་རྒྱུར་འགན་འཁུར་ཆེན་པོ་བླང་དགོས་པ་ཡང་གསུངས་ཡོད་པ་རེད། མཐའ་དོན་འདི་ངས་འགོ་བཙུགས་ཡ་ག་ནས་འགོ་བཙུགས་པ་ཡིན་ཟེར་ན། 2008དམིགས་བསལ་ཚོགས་ཆེན་སྐབས་ལ་གོང་ས་མཆོག་ནས་ག་རེ་བཀའ་གནང་ཟེར་ན། ད་ཤེས་ཡོན་འདི་འཐུས་ཤོར་ཞེ་པོ་ཕྱིན་ཤག་ང་ཚོས་བྱེད་ཐུབ་ཡ་ཅིག་རེད་བ། འདི་ཕྱིན་པ་འདི་བློ་ཕམ་ཡོད་ཞེས་གསུངས་པ་རེད། ད་ལན། སྤྱི་ཟླ་དྲུག་པའི་ནང་ལ་ནང་ཆོས་ངོ་སྤྲོད་གནང་བའི་སྐབས་ལ་གོང་ས་མཆོག་ནས་ག་རེ་གསུངས་པ་རེད་ཟེར་ན། ད་ཉེ་བའི་ཆ་ནས་ཤེས་ཡོན་འདི་ཡར་རྒྱས་འགྲོ་བའི་རྣམ་པ་འདུག་ཤེས་རིག་ལས་ཁུངས་ཀྱིས་ལས་ཀ་ཡག་པོ་བྱེད་ཀྱི་འདུག་ལས་བྱེད་ཚོ་ཧུར་ཐག་འབད་ཐག་བྱེད་ཤོག་ཨ་ཞེས་གསུངས་སོང་། ད་འདི་ང་ལྟ་བུ་ཡིན་པ་ཡིན་ནའི་ཡང་གོང་ས་མཆོག་གིས་2008ལ་ཤེས་ཡོན་འཐུས་ཤོར་ཕྱིན་ཤག་ཞེས་གསུངས་བྱས། ད་ལན་ལོ་ལ་ཤེས་ཡོན་ཡར་རྒྱས་འགྲོ་གི་འདུག་ཞེས་ཡོང་དུས་གང་འདི་ལས་བྱིན་རླབས། འདི་ལས་གསོལ་རས། འདི་ལས་ང་ཚོ་ལ་སེམས་ཤུགས་སྤར་ཡག་གི་གཏའ་མ་འདི་ལྷག་དགོས་ཀྱི་མི་འདུག་བསམ་གྱི་འདུག་ག་ས་ང་ཚོ་ཚང་མས་ཀྱི་གཙོ་ཆེ་ཤོས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་གོང་ས་མཆོག་ཐུགས་མཉེས་ཡག་གོང་ས་མཆོག་བཀའ་གནང་ཞབས་སྒྲུབ་ཡག་དེ་ང་ཚོའི་འགན་རེད། ད་ལན་འདི་གསུངས་ཡོང་དུས་གང་ལ་ཤེས་རིག་ལས་ཁུངས་ལས་བྱེད་རེད། བཀའ་བློན་རྣམ་པ་རེད། ང་ཚོ་ཚང་མ་སེམས་གཏིང་ནས་དགའ་པོ་རེ་བྱུང་སོང་། ད་གོང་ས་མཆོག་ད་བློ་ཕམ་དང་འབྲེལ་བའི་ཐོག་འཐུས་ཤོར་ཕྱིན་ཤག་ཟེར་ཡ་དེ་ད་ཡར་རྒྱས་འགྲོ་གི་འདུག་ཞེས་གསུངས་ཡོང་དུས་སྐབས་ལ་ད་འདི་ལས་ལྷག་ང་ཚོ་བོད་མི་སུ་ཡིན་ནའི་ཡང་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ད་འདི་གསུངས་ཡོང་དུས་སྐབས་ལ་ད་དུང་བྱེད་ཡ་མང་ང་ལྷག་ཙང་ད་དངོས་གནས་རང་ཡར་རྒྱས་ཕྱིན་ཆད་ཕ་མ་ཡིན་ནའི་འགན་འཁུར་བྱེད་ཀྱི་འདུག་ད་ལན་ཚོགས་འདུ་འདི་རེད། ཐུགས་ཕན་གསོས་ཀྱི་འདུག་ན་མཇུག་མ་ལོ་ང་ཚོ་ཚོགས་འདུ་ཚོགས་ཆོག་གི་རེད། འདི་མཇུག་ལ་ཚོགས་འདུ་ཚོགས་ཆོག་གི་རེད། ས་གནས་ས་ཐོག་ལ་ཚོགས་འདུ་ཚོགས་ཆོག་གི་རེད། ཚོགས་བྱས་ཡར་རྒྱས་སྤུས་ཚད་ལྡན་པ་བཏང་བ་ཡིན་པ་ཡིན་ན། རྣམ་པ་ཚོ་ལ་ཡིན་ན་ཐུགས་ཕན་གསོས་ཀྱི་རེད། ད་ང་ཚོ་ཚང་མ་རྒན་འཁོགས་ཆགས་དགོས་ཀྱི་ཡོད་རེད་བ། མཐའ་མ་དེ་ལ་ནི་སྤུ་གུ་ང་ཚོ་ལ་ཏོག་ཙམ་ལྟ་དགོས་ཀྱི་ཡོད་རེད་བ། རྒན་འཁོགས་ཆགས་པའི་སྐབས་ལ། སོ་སོ་སྤུ་གུ་ཡག་པོ་ཅིག་ཡོད་པ་ཡིན་ན་ཤེས་འཇོན་གཉིས་ལྡན། ཡ་རབས་བཟང་སྤྱོད་བྱེད་མཁན་ཡོད་པ་ཡིན་ན་བཀའ་དྲིན་བསམ་པའི་ཐོག་ནས་ཕ་མ་ལ་ཞབས་ཕྱི་ཞུ་གི་རེད། སྤྱི་པ་རྩ་དོན་ལ་ཐུགས་ཕན་གསོས་པ་ཞབས་ཕྱི་ཞུ་གི་རེད། སྤྱི་ཚོགས་ལ་ཕན་གི་རེད། གཙོ་ཆེ་ཤོས་ཨ་ནི་ང་ཚོ་བོད་ནང་ཡོད་བོད་མི་ཚོ་གི་ཁོ་རང་ཚོ་གི་དགོས་དོན་འདི་ཡིན་པ་ཡིན་ནའི་སྒྲུབ་ཡག་ལ་ཕན་ཐོགས་ཀྱི་རེད། ཚང་མ་ལ་ཕན་ཐོགས་ཡོད་རེད་ཅེས་ཞུ་ཡ་ཡིན། འདི་སོང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཕེབས་བསུ་དང་ཚོགས་འདུ་ངོ་སྤྲོད་ཀྱི་གསུང་བཤད་གནང་སྐབས། སྤྱི་ཡོངས་ཀྱི་བཙན་བྱོལ་བོད་མིའི་ཤེས་ཡོན་ཐོག་གྲུབ་འབྲས་ཡག་པོ་ཐོན་ཡོད་ཀྱང་། འོན་ཀྱང་འདོད་པ་ཚིམ་པ་ཞིག་བྱུང་མེད། དེ་འདྲ་སོང་ཙང་ད་ལྟའི་གོང་ས་མཆོག་གི་དགུང་ལོའི་བབ་དང་རྒྱ་ནག་གིས་བོད་ཐོག་ཡ་ལན་བྱེད་སྟངས། ད་ལྟའི་བོད་ཀྱི་གནས་བབ་བཅས་གནས་སྟངས་ཛ་དྲག་ཆགས་ཡོད་པ་དེ་ཚོ་མཁྱེན་པའི་ཐོག་ནས་ཤེས་ཡོན་ཐོག་ཤུགས་རྒྱག་དགོས་པ་དང་། དེ་ཡང་ཤེས་ཡོན་ཕུན་སུམ་ཚོགས་པ་ཞིག་ཡོང་བར་སློབ་མ་དང་འཛིན་སྐྱོང་། ཕ་མ། སློབ་གྲྭ་བཅས་ཚང་མས་སྔར་ལས་ལྷག་པ་འགན་འཁུར་བླང་དགོས་པའི་གསུང་བཤད་གནང་ཡོད་པ་རེད། ད་དེའི་ཤེས་ཡོན་དེ་ཕུན་སུམ་ཚོགས་པ་ཞིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ད་ཆ་རྐྱེན་ཁག་བཞི་མེད་དུ་མི་རུང་བ་འདྲ་བོ་ཆགས་ཀྱི་འདུག་དེ་ག་རེ་རེད་ཞུས་པ་ཡིན་ན། སློབ་མ་དང་དགེ་རྒན། འཛིན་སྐྱོང་དང་ཕ་མ། ད་འདི་བཞི་པོ་འདི་ཡ་མ་བྲལ་བ་འདྲ་བོ་ཞིག་ཟུང་དུ་འགྲོ་དགོས་ཡ་འདྲ་བོ་ཞིག་ངེས་པར་དུ་ཆགས་བསྡད་ཀྱི་འདུག་དཔེར་ན་ཅོག་ཙེ་གཅིག་ལ་ཆ་བཞག་པ་ཡིན་ན་ཡང་། ཅོག་ཙེ་དེ་ལ་ཡ་རྐང་པ་བཞི་ཡོད་རེད། བྱེད་དུས་རྐང་པ་བཞི་དེ་ལངས་ཐུབ་པ་ཡིན་ན། དེའི་སྒང་ལ་ཡ་ག་རེ་ཅ་ལག་དང་ག་རེ་བཞག་པ་ཡིན་ན་ཡང་དེའི་འགན་འདྲ་བོ་དེ་འཁྱོག་གི་ཡོད་རེད། ད་ནང་བཞིན་གྱི་སེམས་ཅན་དུད་འགྲོ་འདྲ་བོ་ཆ་བཞག་པ་ཡིན་ན་ཡང་། ད་རྣམ་པ་ཚོ་མ་ཤེས་པ་དེ་ཡོད་མ་རེད། ཡིན་ན་ཡང་ངས་ཅུང་ཟད་ངོ་སྤྲོད་ཞུས་པ་ཡིན་ན། དུད་འགྲོ་དེ་སུག་ལག་བཞི་བརྟེན་བྱས་འགྲོ་མཁན་ཅིག་ཡིན་པ་ཡིན་ན། སུག་ལག་བཞི་ག་ཐོག་ནས་འགྲོ་ཡོང་དུས་ཙམ་པ་ཁོ་བརྗིད་ཆགས་པོ་ཅིག་དང་། དེ་སྒང་ལ་ཡ་ཁལ་ཅིག་བཀལ་བ་ཡིན་ན་ཡང་འཁྱེར་ཐུབ་ཀྱི་ཡོད་རེད། རྡོག་ཁྲེས་ཅིག་བསྐུར་བ་ཡིན་ན་ཡང་བསྐུར་ཐུབ་ཀྱི་ཡོད་རེད། དེ་ནང་ནས་སུག་ལག་གཅིག་མེད་པ་ཆགས་པ་ཡིན་ན། རྣམ་པ་ཚོས་ང་ཚོ་གཟིགས་ཀྱི་འདུག་བ། ཀྱོག་ཀྱོག་ཀྱོག་འགྲོ་དུས་ཙམ་པ་སྒང་ལ་ཡ་བསྐུར་ཡས་ཕར་བཞག་བྱས་ཁོ་རང་འགྲོ་སྟངས་ཡང་སྐྱོ་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙམ་ལ་ཡ། ད་དེ་ བཞི་པོ་དེ་ཧྲ་ཏག་ཏག་ཅིག་མ་ཡོང་པ་ཡིན་ན། ཤེས་ཡོན་དེ་ཡོང་གི་རེད་པས་ཟེར་ན་ཡོང་གི་རེད། དཔེར་ན་དགེ་རྒན་དང་སློབ་ཕྲུག་གཉིས་པོ་དེ་ཧྲ་ཏག་ཏག་ཡོད་ན་ཤེས་ཡོན་ཡོང་གི་རེད་ཟེར་ན་ཡོང་གི་རེད། ཡིན་ན་ཡང་ཤེས་ཡོན་ཕུན་སུམ་ཚོགས་པ་དངོས་གནས་དྲང་གནས་རྩེ་ཕུད་ཅིག་ཡོང་གི་རེད་ཟེར་ན། དེ་ལ་ཡ་འཛིན་སྐྱོང་གི་རྒྱབ་རྟེན་ཕ་མའི་གི་མཉམ་ཞུགས་ཅིག་མེད་ན་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ཤེས་ཡོན་འདི་ང་ཚོས་ག་རེ་ཟེར་གྲུབ་འབྲས་ཆེ་ཤོས་ཅིག་བརྩི་གི་ཡོད་རེད། ཡིན་ན་ཡང་འདི་འདོད་པ་ཁེངས་པ་ཅིག་ཡོད་མ་རེད་བ། དེ་གི་སྒྲིག་ཆས་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོའི་སྤྱི་ཚོགས་ནང་ལ་སྤྱི་བཏང་དཔལ་འབྱོར་དང་ཤེས་ཡོན་གཉིས་ཆ་བཞག་ན་དཔལ་འབྱོར་གལ་ཆེ་བརྩི་ཡས་སུ་རོ་ཅིག་དེ་འདྲའི་གི་བརྩི་སྲོལ་ཅིག་འདུག་བ། ངས་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཡ་ང་ཚོ་བོད་པ་ཡོངས་སུ་རྫོགས་པ་འདི་བི་ལི་ནེར་ཆགས་པ་ཡིན་ན་ཡང་རྒྱ་མི་འདྲ་པོ་ཅིག་ཡིན་ན་ཞེད་ཀྱི་མ་རེད་བསམ་གྱི་འདུག་རེད་བ། ཡིན་ན་ཡང་བོད་པའི་སྤུ་གུ་ཡོངས་སུ་གྲགས་པ་དེ་ཤེས་ཡོན་ཧྲ་ཏག་ཏག་ཅིག་བྱུང་གི་ཡོད་པ་ཅིག་ཧ་གོ་ན་ཁོང་ཚོ་ཏན་ཏན་ཞེད་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ཙམ་མ་ཟད་ད་རེས་རྣམ་པ་ཚོ་ལ་འགན་གཅིག་ག་རེ་ཡོད་རེད་ཟེར་ན་དེ་ཚོགས་འདུ་ལ་ཕེབས་པ་ཙམ་མ་ཡིན་པས། ད་དེ་ནས་ཟབ་སྦྱོང་དང་དེ་ག་རེ་དེ་ཚོགས་འདུའི་གི་གནད་དོན་དང་དེ་ཚོ་གྲས་མང་ཕྱིན་བྱས་མང་ཚོགས་ཐོག་ལ་ཡ། ད་དེ་འདྲས་དེ་འདྲས་རེད་འདུག་དེ་འདྲས་དེ་འདྲས་ཤེས་ཀྱི་འདུག་དེ་འདྲས་དེ་འདྲས་བྱེད་དགོས་ཀྱི་འདུག་ཟེར་བྱས་ང་ཚོ་མ་ཅིག་གི་གསུང་ཡས་ཡོད་པ་དང་དེའི་སྒང་ལ་ཕྱག་ལེན་བསྟར་ཡས་ཡོད་པ་ཅིག་ང་ཚོ་རེ་བ་དེ་འདྲ་ཞིག་རྒྱག་གི་ཡོད། དེ་ནས་ཚོགས་ཞུགས་ཕ་མ་ཁག་ཅིག་ལ་ཚོགས་འདུ་འདིའི་ཐོག་གི་བསམ་ཚུལ་དང་མ་འོངས་ཕྲུ་གུའི་ཤེས་ཡོན་ཡར་རྒྱས་ཐོག་ལ་ཕན་ཐོགས་ཇི་འདྲ་ཡོང་མིན་ཐོག་ལ་བཅར་འདྲི་བྱས་པར་ཁོང་རྣམ་པས་འདི་ལྟར་གསུང་གི་འདུག་དེ་རིང་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་ཕ་མའི་གི་ཚོགས་ཆེན་དེ་ཐེངས་དང་པོ་འདུག་སེ་གོ་སྒྲིག་གནང་རྗེས་ཨ་ནི་ད་ཨུ་རྒྱན་དོན་གྲུབ་ལགས་ཁྱེད་རང་ཡིན་པ་ཡིན་ན་ད་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་འདུག་ཚོགས་ཞུགས་གནང་ཤག་འདི་བྱེད་དུས་ཀ་ནས་ཨ་ནི་ཁྱེད་རང་གིས་ཚོགས་ཆེན་འདི་གཅིག་སོ་སོའི་ངོས་ནས་ཕ་མ་ཅིག་ཡིན་པའི་ཆ་ནས་མཉམ་ཞུགས་བྱས་ཏེ་གལ་ཆེ་ལོས་ག་ག་ས་ཅིག་གཟིགས་སོང་། དེ་ག་རེ་ཟེར་ན་ང་ཚོ་ད་ལྟ་ས་ཆ་དཔེ་ཐག་རིང་པོ་ནས་རེད། ལ་དྭགས་ད་ལ་དྭགས་ནང་ནས་ང་ཚོ་ས་མཚམས་དེ་གའི་དྲངས་དེ་རེད། བྱང་ཐང་ཟེར་ས་དེ་གི་སློབ་གྲྭ་ཁག་ཡོད་རེད། འོ་དེ་རྩ་ནས་ཡོང་དུས་དེ་ས་ཆ་དེ་སླེབས་ཡོང་དུས་དེ་འདྲའི་གི་གོ་སྐབས་ཐེངས་དང་པོ་རང་ཡིན། དེ་འདི་གོ་སྐབས་དེ་འདྲའི་གི་རེ་རེ་རག་འོང་དུས་དངོས་གནས་ཕར་སླེབས་ནས་མི་མང་ལ་དེ་གི་གནས་ཚུལ་ཚང་མ་དེ་ནས་ག་རེ་བྱུང་བ་དང་དེ་ང་ཚོ་ག་རེ་བསམ་ཚུལ་ག་རེ་འདུག་མི་མང་ལ་ཕ་མ་དེ་ཚོ་ལ་གསལ་བཤད་བྱེད་ཡ་ལ་དཔེ་མི་སྲིད་ཕན་ཐོགས་པོ་དང་ཡག་པོ་ཅིག་ཡོང་ས་རེད་བསམ་པའི་རེ་བ་བྱུང་། ཁྱེད་རང་གི་ངོས་ནས་ད་ཚོགས་ཆེན་འདི་གི་མ་འོངས་པ་ཅིག་དངོས་སུ་ཕན་ཐོགས་ག་ཚོད་ཙམ་ཞིག་ཡོང་གི་རེད་བསམ་གྱི་འདུག་སྤུ་གུ་ཕན་ཐོགས་ཡག་པོ་འོང་ས་རེད། གང་ཅི་འདི་ཕ་མའི་ཚོགས་ཆུང་ཁོ་རང་དེ་ས་གནས་ས་གནས་ལ་ཕར་སླེབས་ནས་དེ་སོ་སོ་ལས་འགུལ་ཅིག་རྩོམ་ཐུབ་ན། དམངས་ལ་སྤེལ་བའི་གི་ལས་འགུལ་དེ་འདྲའི་གསར་གཏོད་དེ་འདྲའི་ཡག་པོ་རྩོམ་ནས་དེ་ནས་དཔེ་ས་གནས་ལ་འགྲེལ་བཤད་བརྒྱབ་དེ་ས་གནས་ལ་ལས་འགུལ་དེ་སྤེལ་ནས་ཤེས་ཡོན་གྱི་ཐོག་ལས་འགུལ་དེ་འདྲའི་སྤེལ་དེ་ས་གནས་ལ་སྤེལ་བའི་གི་ཁོར་ཡུག་ལ་སྤེལ་བའི་གི་དེ་ལས་འགུལ་སྤེལ་ཐུབ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་ཟེར་བ་དེ་འདྲ་ཞིག་འདུག་ལགས། ད་ཁྱེད་རང་ཡིན་པ་ཡིན་ན་ད་ལྟ་གསུངས་སོང་བྱང་ཐང་ནས་ཡིན་གསུངས་སོང་། ཨ་ནི་བྱང་ཐང་ནང་ལོགས་ལ་ཅིག་སྤུ་གུ་གི་ཤེས་ཡོན་ཐོག་ལ་ཡིན་ན་འདུག་ད་ནམ་རྒྱུན་ང་ཚོ་གྲོང་ཁྱེར་གཞན་དག་དང་མ་འདྲ་བའི་གི་ཅིག་མཐུན་རྐྱེན་དང་ག་རེ་ཡིན་པའི་ཆ་ནས་ཅིག་ཏོག་ཙམ་ད་ཁག་ཁག་ཡོད་ཀྱི་རེད་འདུག་ཟེར་ང་ཚོ་བསམ་པ་ལ་འདུག་བསམ་གྱི་འདུག་འདི་ཅིག་ཏུ་ཁྱེད་རང་གི་ངོས་ནས་ཕ་གི་ལ་ད་དམིགས་བསལ་གྱི་ཤེས་ཡོན་ཐོག་ལ་ད་ཤུགས་རྒྱག་དགོས་ཡ་ག་རེ་འདུག་བསམ་གྱི་འདུག་ད་ཕ་གི་ལ་ཁོར་ཡུག་ལ་གཙོ་བོ་ཤེས་ཡོན་ཐོག་ལ་ད་ལྟ་བོད་ཁྱིམ་གྱི་ཡན་ལག་ཡིན་དུས་ཤེས་ཡོན་གྱི་སྲིད་བྱུས་གསར་པའི་ནང་ལ་འགྲོ་གི་ཡོད་རེད། བྱང་ཐང་སློབ་ཁག་གསུམ་དེ། དེ་ཡིན་ན་ཡང་འདི་ལ་ཁོར་ཡུག་ལ་ད་ཤེས་ཡོན་ཁོ་རང་བོད་ཡིག་ཐོག་ལ་ཡིན་ན་ཡག་ཐག་ཆོད་ཆགས་བཞག་ཡོད་རེད། ཡིན་ན་ཁོར་ཡུག་གི་ད་གསུང་སྐད་སྐྱོན་ཡ་དང་ཅིག་སྐད་བསྲེ་ལྷད་དེ་ཤུགས་ཆེ་ཆགས་ཡོད་རེད། འོ་དེ་ཐོག་ལ་དཔེ་ཤུགས་ཆེ་བརྒྱབ་ན་ཡག་པོ་འོང་ས་རེད་བསམ་ན་དེ་འདྲའི་ཐོག་དེ་དགོངས། ད་ཁྱེད་རང་འདྲ་བོ་བྱས་ན་ད་ཀོ་ལི་གྷལ་དོན་ལྡན་གླིང་ནས་འདུག་སེ་ད་རྡ་རམ་ས་ལ་ལ་ཚོགས་བཅར་ཞུ་བ་འདུག་སེ་ཕེབས་པ་རེད། འདི་བྱེད་དུས་ག་ནས་ཨ་ནི་ཁྱེད་རང་གི་ས་གནས་ས་ཐོག་ནས་འདུག་སེ་ཚོགས་ཆེན་འདི་ལ་དེ་འདྲའི་གནད་དོན་སྐོར་ལ་གླེང་དགོས་འདུག་ཨ་ནི་ཅིག་མ་འོངས་པ་ཤེས་ཡོན་འདི་ལ་ཕན་པ་ཡི་ཨ་ནི་ཅིག་གནད་དོན་ག་རེ་གི་ཐོག་ལ་ཅིག་བསམ་འཆར་དང་ཡང་ན་མདོར་ན་ཅིག་གྲ་སྒྲིག་འདྲ་བོ་ཅིག་མ་ཟེར་ན་ག་འདྲའི་འདྲ་བོ་ཅིག་བྱེད་བྱས་ཕེབས་ཡོད། ད་ང་རང་འདྲ་བོ་བྱས་ན་ད་ལྟ་ཀོ་ལི་གྷལ་དོན་ལྡན་གླིང་ཕ་མའི་གི་འཐུས་མི་ཨ་ནི་དེ་ལོ་གསུམ་འདུག་སེ་བྱས་ཡིན། ད་དེ་བས་ཀྱི་སོ་སོའི་གི་འདས་པའི་ཉམས་མྱོང་རེད། ཨ་ནི་ད་ལན་འདི་གསལ་བསྒྲགས་འདི་ས་གནས་འགོ་འཛིན་གྱི་བརྒྱུད་ནས་འབྱོར་ཡོང་དུས་ལ་སོ་སོའི་ངོས་ནས་ཀྱི་མ་བསྐུལ་དང་བླངས་ཀྱི་ཨ་ནི་འདུག་དང་པོ་ཁོ་རང་དང་བླངས་ཐོན་ད་ངས་ཕ་གི་ལ་གཅིག་བཅར་མཁན་གཅིག་དང་བླངས་ང་ཡིན་ད་ཟེར་ལབ་ནས་འདུག་ཞུ་རྒྱུ་བྱུང་ས་གནས་འགོ་འཛིན་ལ། འདི་ནང་བཞིན་གྱི་ད་ང་རང་གི་རེ་བ་ཆེ་ཤོས་འདྲ་བོ་གཅིག་ག་རེ་ཡིན་ཟེར་ན་དེ་དགོས་ཡ་གཅིག་གྲུབ་འབྲས་གཅིག་དངོས་གནས་ཁོ་རང་ཐོན་དགོས་ཀྱི་འདུག་བོད་པའི་གི་ང་ཚོའི་སློབ་གྲྭ་ནང་ལ་དཀའ་ངལ་གཅིག་ཏན་ཏན་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། དེ་ཡིན་དུས་ལ་དམིགས་བསལ་གྱིས་ང་རང་ག་རེ་དྲན་གྱི་འདུག་ཟེར་ན། ཨ་ནི་ད་ལྟ་སྔོན་ཆད་ན་མཁས་དབང་དེ་འདྲ་ཀྲིཤ་ན་ཀུ་མར་འདུག་དེ་འདྲ་ཞུ་ཡ་རེད་ཤག་ང་རང་ཡིན་ན་ཁོ་རང་རེ་བ་ཆེན་པོ་ཞེ་པོ་བྱུང་ཟེར་བ། ཡིན་ནའི་ད་ཅིག་མི་འདོད། དེ་འདྲ་དེ་ཁོ་རང་དེ་ཚོགས་བཅར་ལ་ཕེབས་ཐུབ་ཀྱི་ཡོད་ས་མ་རེད། དེ་ཡིན་དུས་ལ་ང་ཚོའི་གི་སྤུ་གུ་དགེ་རྒན་རྣམ་པ་ཡིན་ན་གི་སྤུ་གུ་གི་ཅིག་མི་འདོད་སྤུ་གུ་སློབ་སྦྱོང་ཡག་པོ་ཡོད་པ་དེ་གི་ད་རང་བཞིན་གྱི་ཡག་པོ་ཆགས་བསྡད་ཡོད་རེད། མེད་པ་སྤུ་གུ་དཀའ་ངལ་འཕྲད་བསྡད་མཁན་སློབ་སྦྱོང་དཔེ་སྐྱོ་བོ་ཡོད་མཁན་སྤྱོད་པ་རྩུབ་པོ་ཡིན་མཁན་དེ་འདྲས་ཀྱི་འགྱུར་བ་བཏང་ཕྱོགས་ཀྱི་ཐོག་ལ་ཨ་ནི་ཅིག་མི་འདོད། ཨ་ནི་ཅིག་ཟབ་སྦྱོང་འདི་ལ་ནི་ ཕན་ཡོན་ཡོད། ཨ་ནི་སོ་སོ་གི་ཕ་མའི་ངོས་ནས་ནས་ཀྱི་དངོས་གནས་ཁོ་ར་ད་མང་པོ་ཅིག་རྒྱ་གར་གྱི་ཕ་མ་རྩིས་ཆེ་ཞིག་ན་བོད་པའི་ཕ་མ་དེ་སྤུ་གུ་ཐོག་ལ་དོ་སྣང་ཤུགས་ཆུང་ཆུང་ཆགས་བསྡད་ཡོད་རེད་བ། ངས་ད་རང་ཞུ་ཡ་ཡིན། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་འདི་ཡོད་རེད། ཅིག་སྤུ་གུ་གཏན་སློབ་རང་ལ་འདུག་སེ་བཏང་བྱས་ཨ་ནི་སྤུ་གུ་གི་ཅིག་ཤེས་ཡོན་ག་ག་ཞིག་ཆགས་ཀྱི་ཡོད་མེད་དང་། དེ་སྤུ་གུ་གི་ཡང་སྤྱོད་པ་ལ་ག་ག་འགྱུར་བ་ཐེབས་ཀྱི་ཡོད་མེད་དེ་གམ་ཞིག་ང་ཚོས་ཀྱི་ཡང་ཅིག་གཅིག་བལྟས་ནས་ཡང་ས་ཐག་རྒྱང་པོ་ཡོད་བྱས་དེ་འདྲའི་གི་རྐྱེན་ཡོད་ཡིན་སྲིད་ཀྱི་རེད། ཡིན་ནའི་ཅིག་ད་ང་ཚོས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ཁྱེད་རང་གིས་གཟིགས་བསྡད་དུས་ག་ནས་ཅིག་ག་རེ་ཐོག་ནས་འཐུས་ཤོར་འགྲོ་གི་འདུག་དགོངས་ཀྱི་འདུག་ད་འཐུས་ཤོར་ད་ཕ་མ་སྤྱི་ཡོངས་ནས་ཨ་ནི་ཕ་མ་གི་སྤུ་གུ་ཐོག་ལ་དོ་སྣང་གནང་ཡ་དེ་ཧ་ལས་པའི་གི་འཐུས་ཤོར་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་མཐོང་དགོས་ཡའི་རྒྱུ་མཚན་ག་ལབ་ན། གཅིག་ཕ་མ་ལ་ཤེས་ཡོན་ཡོད་དམ་ཡོད་མེད་ཀྱི་དེ་མ་རུང་བ་རེད་བ། ཨ་ནི་སོ་སོའི་གི་ཕ་མ་རང་གི་སྤུ་གུ་འགན་འཁྱེར་བྱས་སྤུ་གུ་ཡག་པོ་ཡོང་བའི་དེ་ག་ལབ་ན། ཕ་མ་དེང་སང་གི་ད་ང་ཚོའི་འདྲ་བོ་ཅིག་ཕ་མ་འདྲ་བོ་ཅིག་ན་ག་ལ་གང་འཚམ་ཅིག་སློབ་སྦྱོང་བྱེད་ཡ་གི་གོ་སྐབས་བྱུང་ཡོད་རེད། འདི་ཡིན་དེ་ལ་དོ་སྣང་སྤྲད་ཐུབ་ཀྱི་རེད། སྤུ་གུ་དེ་སློབ་སྦྱོང་ག་ཚོད་བྱེད་མིན་དེ་ཚང་མ་ང་ཚོའི་གི་ཞིབ་འཇུག་བྱེད་ཡ་ཉིན་རེ་ཉིན་རེ་ཞིབ་འཇུག་བྱེད་དགོས་ཡ་དེ་ཕ་མ་མང་ཆེ་གིས་བྱེད་ཀྱི་ཡོད་མ་རེད། དེ་མེད་ཡིན་དེ་ལ་རོ་དེ་གས་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་ཡོད་རུང་མེད་རུང་རོ་སྤུ་གུ་སློབ་གྲྭ་ནས་ཚུར་ཡོང་དེ་ཡ་ལ་ཞིབ་འཇུག་ནས་དེ་རིང་སློབ་སྦྱོང་ག་རེ་བྱེད་ཡོད་མེད་འདི་ཚོ་གཅིག་མིན་དེ་སྤུ་གུ་དེ་གས་ཨ་ནི་འདི་ལ་གཅིག་སེམས་འགུལ་ཐེབས་ཡ་གི་སློབ་གསོ་རྒྱག་ཡ་དང་འདི་འདྲས་གི་གལ་ཆེན་པོ་གཅིག་ཞེ་པོ་ཅིག་ཡོད་དེ་ཡ་ལ་དེ་ཕ་མ་མང་པོ་ཅིག་གིས་དེ་གནང་ཐུབ་མི་འདུག་རོ། དེ་འདྲའི་ཐོག་ལ་ཅིག་ཕ་མ་ངོས་ནས་དོ་སྣང་ཤུགས་ཆེན་པོ་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ས་གནས་ཐག་རིང་པོ་ནས་འདུག་སེ་བཅར་ཡོད་རེད། ཨ་ནི་འདི་བྱེད་དུས་ཨ་ནི་ཁྱེད་རང་གི་ངོས་ནས་ཅིག་སོ་སོའི་གི་དམིགས་ཡུལ་དང་རེ་བ་འདྲ་ཞིག་ག་ཚོད་ཙམ་ཅིག་བཅངས་ཡོད། ལའང་ས་གནས་ཐག་རིང་པོ་བེ་ལ་ཀུ་པེ་གཞིས་ཆགས་ནས་ཡ་དྷ་རམ་ས་ལ་འདུག་སེ་བཅར་དུས་སྐབས་ལ་དང་པོ། ཐོག་མ་དེ་ལ་ཡ་ཤེས་རིག་ལས་ཁུངས་ཀྱི་ཕ་མའི་གི་ཚོགས་ཆེན་ཐེངས་དང་པོ་དེ་གསུངས་པ་དེ་དཔེ་དགའ་བོ་བྱུང་། ཨ་ནི་དེ་གང་ཡིན་ཞུས་ན། ཕ་མའི་ཚོགས་ཆེན་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཕ་མ་ཅིག་ཡིན་པའི་ཆ་ནས་ཕ་མའི་ཚོགས་ཆེན་སྤུ་གུ་ཤེས་ཡོན་གྱི་ཐོག་ད་ཡར་རྒྱས་འགྲོ་ཡ་ལ་ཨ་ནི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་རིང་ཚོགས་ཆེན་དེ་ནས་ཨ་ནི་ཅིག་ཐུགས་ཕན་གསོས་པ་ཡག་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ཕྱི་ཚེས་11་ནས་13་བར་ཉིན་གྲངས་གསུམ་གྱི་རིང་ཚོགས་ཆེན་དང་ཟབ་སྦྱོང་ཟུང་འབྲེལ་གྱི་ལས་རིམ་འདིའི་ནང་ཉེ་ཆར་ཉམས་ཞིབ་གནང་བའི་བཙན་བྱོལ་བོད་མིའི་སློབ་གྲྭ་དང་དགེ་རྒན་དབར་གྱི་འབྲེལ་བའི་སྐོར་ལ་སྙན་ཐོ་སྙན་སྒྲོན་གནང་རྒྱུ་དང་། བཟང་སྤྱོད་དང་འབྲེལ་ནས་བུ་ཕྲུག་གསོ་སྐྱོང་གནང་ཕྱོགས། ཤེས་རིག་སློབ་ཡོན་དང་སློབ་འཇུག་སྐོར་འགྲེལ་བཤད། སློབ་ཡོན་སྐོར་གྱི་གློག་བརྙན་གཟིགས་འབུལ་ཞུ་རྒྱུ། དགེ་རྒན་ཕ་མའི་ཚོགས་ཆུང་གི་རྩ་འཛིན་ལམ་སྟོན་ངོ་སྤྲོད་གནང་རྒྱུ། ཕ་མས་སློབ་ཕྲུག་ལྟ་སྐྱོང་བྱེད་སྟངས་དང་བྱིས་པའི་སྒྲུང་དེབ་དང་དཔེ་དེབ་ངོ་སྤྲོད། ཞེ་ས་སྐྱོན་སྟངས་བཅས་ཀྱི་སྐོར་ལ་ངོ་སྤྲོད་གསུང་བཤད་དང་དྲི་བ་དྲིས་ལན་གནང་རྒྱུ་ཡིན་འདུག་དེ་བཞིན་ཚོགས་ཞུགས་ཕ་མ་ཚོ་ཚོགས་ཆུང་ཁག་ལ་ཆ་བགོས་ཀྱིས་ཕ་མའི་ངོས་ནས་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་ལ་སྨན་པའི་ལས་དོན་གནང་ཕྱོགས་སྐོར་ལ་གོ་བསྡུར་སྦྱང་བཤད་གནང་རྒྱུ་བཅས་ཀྱི་ལས་རིམ་འདུག་བོད་ཁམས་འབྲི་རུ་ཁུལ་གྱི་མང་ཚོགས་ལ་རྒྱ་ནག་གཞུང་གིས་ས་གནས་བོད་རིགས་ཚོས་རྒྱལ་གཅེས་དུས་སྟོན་ཟེར་བའི་ཐོག་གཅན་གཟན་གྱི་པགས་པ་མ་གོན་ན་ལོ་5འི་རིང་དབྱར་རྩྭ་དགུན་འབུ་རྐོ་མི་ཆོག་པའི་སྡིགས་ར་བསྐུལ་འདུག་སྤྱི་ཟླ་7་པའི་ཚེས་25་ཉིན་ཁམས་ནགས་ཤོད་འབྲི་རུ་ས་གནས་སུ་རྒྱ་ནག་གཞུང་གིས་ངེས་པར་དུ་བྱེད་དགོས་པ་བཞི་དང་དེ་དང་འགལ་ན་མི་ཆོག་པ་བཞི་ཟེར་བའི་སྲིད་བྱུས་ཤིག་ལག་བསྟར་བྱས་འདུག་བོད་མི་ཚོས་ངེས་པར་དུ་བྱེད་དགོས་པ་བཞི་པོ་ནི་སྒྱུ་རྩལ་གྱི་དུས་ཆེན་ངེས་པར་དུ་འཚོགས་དགོས་པ་དང་། སྡིངས་ཆའི་སྟེང་ངེས་པར་དུ་འཁྲབ་སྟོན་བྱེད་དགོས་པ། འཁྲབ་སྟོན་པ་རྣམས་ཀྱིས་གཅན་གཟན་གྱི་པགས་རིགས་ངེས་པར་དུ་གོན་དགོས་པ། དེ་བཞིན་དུས་རྒྱུན་དུ་རྫོང་ཕྱི་ནང་གང་དུ་བསྡད་ཡོད་ཀྱང་ངེས་པར་དུ་འཁྲབ་སྟོན་སྐབས་སུ་ལྟད་མོ་ལྟ་བར་ཡོང་དགོས་པ་བཅས་དང་། གལ་སྲིད་དེ་དག་མ་བྱས་ན་དབྱར་རྩྭ་དགུན་འབུ་རྐོ་མི་ཆོག་པ་སོགས་ཀྱི་སྲིད་བྱུས་ཤིག་ལག་བསྟར་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག་ས་གནས་དཔོན་རིགས་ཚོས་གཅན་གཟན་གྱི་པགས་རིགས་འཁྱེར་ཡོང་སྟེ་མི་མང་ཚོ་ལ་བཙན་དབང་གིས་གྱོན་བཅུག་ནས་སྡིངས་ཆའི་སྟེང་གཞས་འཁྲབ་བཅུག་གི་ཡོད་པ་རེད་འདུག་དབྱར་རྩྭ་དགུན་འབུ་བརྐོ་རྒྱུ་ནི་ས་གནས་མི་མང་གི་འཚོ་རྟེན་གཙོ་བོ་ཡིན་སྟབས་མང་ཚོགས་ལ་དཀའ་ངལ་ཆེན་པོ་བཟོ་བཞིན་པ་རེད་འདུག་འདི་ནི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་འཁྲབ་སྟོན་ཞིག་ཡིན་པ་གསལ་པོ་རེད། དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་31་པའི་སྐབས་པགས་རིགས་གོས་རྒྱན་སྐོར་ལ་བཀའ་སློབ་ནན་མོ་ཕེབས་པའི་རྗེས་སུ་འབྲི་རུ་ཐེ་བའི་བོད་ས་ཡོངས་སུ་བོད་མི་ཚོས་གཅན་གཟན་པགས་རིགས་གང་ཡོད་མེར་སྲེག་བཏང་ཡོད་པ་རེད། འཇར་མ་ནིའི་གསར་འགོད་པ་གཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བསྩལ་བའི་བཀའ་སློབ་རྣམས་ཕྱོགས་སྒྲིག་བྱས་པའི་དེབ་ཆུང་ཞིག་བཏོན་འདུག་དེབ་དེའི་མིང་ལ་ཏཱ་ལའི་བླ་མས་འཛམ་གླིང་མི་མང་ལ་འབོད་སྐུལ་ཞེས་པ་བྲིས་ཡོད་པ་རེད། ད་ལྟའི་ཆར་དེབ་དེ་ཁྲོམ་རའི་ནང་ཚོང་འགྲེམས་ཆེ་ཤོས་བྱེད་བཞིན་པའི་གྲས་ཤིག་ཡིན་པ་རེད་འདུག་གནས་ཚུལ་དེ་འཇར་མ་ནིའི་བདུན་རེའི་ཚགས་པར་གྲགས་ཅན་སི་པི་གལ་ནང་ཐོན་ཡོད་པ་རེད། དེབ་དེར་ཤོག་གྲངས་56་ཡོད་པ་དང་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་དབུ་འབྱེད་གནང་འདུག་དེབ་དེ་བཞིན་སྐད་ཡིག་ཁག་བརྒྱད་ནང་ཡོད་པ་མ་ཟད་དྲ་རྒྱའི་ཐོག་ནས་ཀྱང་ཕབ་ལེན་བྱེད་ཀྱི་ཡོད་པ་རེད། དཔེ་དེབ་ཀྱི་ཡོང་འབབ་ཆ་ཚང་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བོད་མི་ཚོའི་ཤེས་ཡོན་དང་འཕྲོད་བསྟེན་རིག་གཞུང་བཅས་དང་འབྲེལ་བའི་ལས་གཞི་ཁག་ལ་ཞལ་འདེབས་གནང་རྒྱུ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡི་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་6་པའི་ཚེས་28་དང་སྤྱི་ཟླ་8་པའི་ཚེས་12་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་ལག་འབྱུང་འཕྲོད་ཆུ་གཉིས། དེའི་ཉིན་འཕྲོད་སྦྱོར་བཟང་བའི་རི་མགོ་རླུང་རྟའི་དར་ལྕོག་འཛུགས་པ་དང་། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ལེན་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ས་ཁང་ཉོ་ཚོང་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ། སྐྱེ་ཤིང་མེ་ཏོག་འཛུགས་པ། སྨན་སྦྱོར་བྱེད་པ། དེ་བཞིན་ལས་གཞི་གསར་པ་འགོ་བརྩམས་པ་སོགས་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ཕག་ལོ་བ་དང་བྱི་བ། ཁྱི། འབྲུག། གླང་ལོ་བ་ལྔ་ལ་དགེ་བ་ཡིན། འོན་ཀྱང་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུར་གཟའ་ཡི་གནམ་གྱིས་ཁེལ་བས་ཅུང་ངན། གཞན་ཡང་དུར་གྱི་ནང་དུ་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་ནང་ནས་དུར་ཁྲོད་ལ་འཁྱེར་མི་རུང་བས་མེ་གསོད་སོགས་གཏོང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། བོད་ཟླ་6་པའི་ཚེས་29་དང་སྤྱི་ཟླ་8་པའི་ཚེས་13་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་ནབ་སོ་འབྱུང་འཕྲོད་རླུང་གཉིས་འཕྲོད་སྦྱོར་བཟང་བས་རི་མགོ་རླུང་རྟའི་དར་ལྕོག་འཛུགས་པ། རབ་ཏུ་བྱུང་བ། རབ་གནས་བྱེད་པ། སྨན་སྦྱོར་བྱེད་རྒྱུ། ལྷག་པར་དུ་གློ་བ་སློབ་གཉེར་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། ཆང་སའི་རྟེན་འབྲེལ་བྱེད་པ། སྐྱེ་ཤིང་མེ་ཏོག་འཛུགས་པ། ཕ་མའི་ཆེད་ལས་དོན་བྱེད་པ། བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་བ་ཡོད། ཡིན་ན་ཡང་གཤིན་གྱི་གནམ་གྱི་གཤིན་པོའི་ཆེད་དགེ་བ་བྱེད་རྒྱུར་ཞལ་ལག་གཏོང་བ་སོགས་ལ་ངན་པ་ཡིན་པས་གནང་མི་རུང་། ཐུགས་རྗེ་ཆེ།